རྫ་མའི་འཕྲུལ་འཁོར་བྱ། རླུང་རྐྱང་གི་མགོ་འཁོར་ཞིང་ནང་རྐྱང་དང་ཟེར་ཐོམ་བྱེད། ད་རླུང་རྐྱང་པ་གི་དེ་ནི་མགོ་འཁོར་ཞིང་ནང་ཐོམ་དང་ནང་ཐོམ་ཐོམ་དང་ཟེར་ཐོམ་བྱེད། རྣ་བ་འུར་ཐིང་དྲགས་པ་སོགས་ལ་སྨན་གོང་ས་རྣམས་དང་ལུས་མགོ་ལོང་སོང་ལོན་པ་སོགས་རྙིང་པའི་རོ་སྟོང་ཁ་ཚར་ཅན་ཞག་ཤས་བསྟེན་ཅིང་སྣ་རྩེ་ནས་རང་སོར་བསྐྱུངས་ནས་གྱེན་དུ་བཞག་མཚམས་ཚོགས་སོང་དང་། དེ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གཡུ་ཐོག་པའི་རྗེས་སུ་ལ་འབྲང་འདུག་བ། སྣ་རྩེ་ནས་རང་སོར་བསྐྱུངས་ནས་གྱེན་དུ་བཞག་མཚམས་ཚོགས་སོང་ཟེར། འོ་དེ་འདྲ་ཞིག་གསུངས་འདུག་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གཡུ་ཐོག་པ་གི་རྗེས་སུ་འབྲང་བ་རེད། འོ་དེ་འདྲ་ཡིན་དུས་དེ་ནས་རླུང་རྐྱང་གི་མགོ་འཁོར་ཞིང་ནང་རྐྱང་དང་ཐེ་ཚོམ་བྱེད། རྣ་བ་འུར་ཐིང་དྲགས་པ་སོགས་ལ་སྨན་གོང་ས་རྣམས་དང་། ད་སྨན་གོང་ས་རྣམས་ཟེར་རྒྱུ་དེ་འདི་བདུད་རྩི་བཅུ་གསུམ་བདུད་རྩི་སུམ་སྦྱོར་ཡང་ན་བདུད་རྩི་སུམ་སྦྱོར་དེ་ལ་མ་ཎི་བུང་མཉམ་གྱི་སྐྱུ་རུ་ར། དེ་ནས་ཛ་ཐི་25། ཨ་ཀར་35། བྱི་རིལ་ལུག་ལི་རིལ་བུ། འོ་ད་དེ་ཚོ་ལ་གསུངས་པ་ཡིན་པས། སྨན་གོང་ས་རྣམས་དང་ལུས་མགོ་ལོང་སོང་ལོན་པ། རྙིང་པའི་རོ་སྟོང་ཁ་ཚར་ཅན་གསུངས། ལུས་མགོ་ལོང་སོང་ལོན་པ་ཟེར་རྒྱུ་དེ་དེ་ནི་རྒྱུད་ནང་ལ་གསུངས་ཡོད་བ། ལུས་མགོ་ལོང་སོང་ལོན་པའི་དུས་སྐོར་ལ་ཤིང་ཀུན་དགའ་དང་བྱམས་རྩ་ཁ་ཚར་བཏབ། རླུང་ནད་ཀུན་འཇོམས་མཆོག་ཏུ་སྲོག་ལ་ཕན་ཟེར་གསུངས་ཡོད་བ། འོ་ད་དེ་ཡིན་པ་རེད། ལུས་མགོ་ལོང་སོང་ལོན་པ་སོགས་རྙིང་པའི་རོ་སྟོང་ཁ་ཚར་ཅན་ཞེས་གསུངས་པའི་ཁ་ཚར་ནི་ཤིང་ཀུན་དང་སྨན་དགའ་བྱམས་རྩ་གསུམ་ལ་གོ་དགོས་པ་རེད། ད་འདི་གོ་དགོས་པའི་ཤེས་བྱེད་དེ་ག་རེ་ཡིན་ཟེར་ན། དེ་ནས་མན་ངག་རྒྱུད་ཀྱི་དེ་ནས་རླུང་ནད་གསོ་བའི་ལེའུ་ནང་ལ་གསུངས་ཡོད་བ། ལུས་མགོ་ལོང་སོང་ལོན་པའི་དུས་སྐོར་ལ་ཤིང་ཀུན་དགའ་དང་བྱམས་རྩ་ཁ་ཚར་བཏབ། རླུང་ནད་ཀུན་འཇོམས་ཁྱད་པར་མགོ་རླུང་ཟེར་ཟེར། འོ་ད་དེ་རེད། གཡུ་ཐོག་པ་ལྷག་དེ་སུ་གསུངས། དཔལ་ལྡན་རྒྱུད་ཀྱི་ནང་ལ་ད་འདི་འཁོད་དེ། འོ་ཁ་ཚར་དེ་དེ་ལ་གོ་དགོས་པ་ཡིན། འོ་ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ལུས་མགོ་ལོང་སོང་ལོན་པ་སོགས་རྙིང་པའི་རོ་སྟོང་ཁ་ཚར་ཅན་ཞེས་གསུངས་པ་དེ། འོ་ད་དེ་དེ་གསུངས་པ་རེད། དུས་སྐོར་ཟེར་རྒྱུ་དེ། ཁུ་བ་དེ་གི་ཆ་གསུམ་དེ་ཆ་གཉིས་དེ་སྐེམ། སུམ་གཉིས་དུས་གྲང་མགོ་ནད་སེལ་བར་བྱེད་ཟེར་གསུངས་ཡོད་བ། དུས་ཐུང་ཀུན་ལ་ཁུ་བ་སུམ་གཉིས་བསྡུ་ཟེར། འོ་དེ་ཆ་གསུམ་གྱི་ནང་ནས་ཆུ་རྒྱ་མ་གསུམ་ཡོད་ན་རྒྱ་མ་གཉིས་དེ་སྐེམ། རྒྱ་མ་གཅིག་དེ་ལྷག་འགྲོ་དུས་ད་དུས་སྐོར་གྱི་དུས་ཐུང་གི་ཚད་འདྲ་པོ་དེ་ལྟ་བུ་ཅིག་འདུག་དེ། ད་ལུས་མགོ་དེ་ཡིན་གཅིག་མིན་གཅིག་གི་དབང་པོ་ཀུན་ཚང་བ་ཅིག་དབང་པོ་ཀུན་ཚང་བ་ཅིག་ཡིན་གཅིག་མིན་གཅིག་དགོས་སུ་གསུངས་འདུག་མགོ་དེ་ང་རང་ཚོ་མགོ་དེ་དབང་པོ་ལྔ་ཡི་རྟེན་རེད་བ། དབང་པོ་ལྔ་ཡི་རྟེན་ཡིན་དུས། དེ་ནས་རླུང་ནད་དེ་མགོ་ལ་ཞུགས་འགྲོ་དུས། དེ་ནས་མིག་གིས་ཟ་རི་ཟི་རི་འདྲ་པོ་ཆགས་པ། རྣ་བས་དེ་སྒྲ་ཇི་བཞིན་མི་ཐོས་པ་འདྲ། སྣས་དྲི་ཇི་བཞིན་མི་ཚོར་བ་འདྲ་པོ། ལྕེ་ཡིས་རོ་ཇི་བཞིན་མྱོང་མི་ཐུབ་པ་དེ་འདྲ་ཅིག་དབང་པོ་ལྔ་ཡི་དབང་ལྔ་གི་རླུང་དེ་གི་བྱེད་ལས་དེ་ཉམས་འགྲོ་དུས་དེ་ནས་མགོ་བོ་ལ་རླུང་ཞུགས་འགྲོ་དུས་དབང་པོ་ལྔ་ཡི་བྱེད་ལས་དེ་དེ་ནས་ཉམས་འགྲོ་བ་དེ་འདྲ་པོ་ཡིན། ད་དེ་ཡར་གསོ་དགོས་དུས་ཁོ་ཡིན་གཅིག་མིན་གཅིག་གི་ལུས་མགོ་དེ་ལ། སྤྱིར་ན་ལོ་གསུམ་ལོན་དགོས་པ། དབང་པོ་ཀུན་ཚང་དགོས་པ། འོ་ད་དེ་འདྲ་ཅིག་བྱུང་ན་འདི་ལེགས་པ་ཡིན་ཟེར། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་དེ་འདྲ་གསུངས་ཡིན་འདུག་བྱས་ཙང་དེ་ཚོ་རྒྱུ་མཚན་ལྡན་པ་ཅིག་རེད། དེ་ཡིན་གཅིག་མིན་གཅིག་ལུས་ཀྱི་མགོ་དེ་ཚོ་ལ་མིག་ཡོད་པ། རྣ་བ་ཡོད་པ། སྣ་ཡོད་པ། ལྕེ་ཡོད་པ། འོ་དེ་འདྲ་པོ་ཅིག་དེ་འདྲ་ཅིག་དགོས་སུ་གསུངས་འདུག་རྫ་མའི། ལུས་མགོ་ལོ་གསུམ་ལོན་པ་སོགས་རྙིང་པའི་རོ་སྟོང་ཁ་ཚར་ཅན་བྱས། ད་ཁ་ཚར་དེ་ཤིང་ཀུན་དགའ་དང་བྱམས་རྩ་ཁ་ཚར་བྱས་པ་དེ་བྱས། ཞག་ཤས་བསྟེན་རྗེས་སྣ་རྩེ་ནས་རང་སོར་བསྐྱུངས་ནས་གྱེན་དུ་བཞག་མཚམས་ཚོགས་སོང་དང་སྤྱི་གཙུག་གི་སྐྲ་འཁྱིལ་རེད། ད་སྤྱི་གཙུག་གི་སྐྲ་འཁྱིལ་དེ་མཐའ་གཅིག་ལ་ངེས་པ་མེད་པ་ཅིག་རེད་ལ། རྩ་འཁྱིལ་དེ། སྐྲ་འཁྱིལ་བསྡད་པ་དེ་ཚོ་ཐམས་ཅད་དེ་གཡས་ལ་ཕྱོགས་སོང་བ་འདྲ་པོ། གཡོན་ལ་ཕྱོགས་སོང་བ་འདྲ་པོ། མདུན་ལ་ཚུར་སླེབས་པ་འདྲ་པོ། དེ་རྒྱབ་ལ་ཕར་སླེབས་པ་འདྲ་པོ། དེ་འདྲའི་ཁོ་མིའི་ལུས་ཁམས་དང་རང་བཞིན་མི་འདྲ་བ་བསྟན་ནས་དེ་ལུས་ཆགས་པའི་དུས་སོགས་ལ་འདི་ཚོ་དེ་ཡིད་བརྟན་འཕེར་བ་ཅིག་མ་རེད། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྤྱི་ཡི་དབང་དུ་བྱས་ནས་གསུངས་པ་ཡིན་པ་རེད། བྱེ་བྲག་གི་དབང་དུ་བྱས་ན་དེ་ནི་དེ་ང་ཚོ་གི་མི་སྐྱོ་ཚེ་གཅིག་ལ་སྤྱི་གཙུག་གི་སྐྲ་འཁྱིལ་དེ་ལ་ཏན་ཏན་ཡོད་པ་ཅིག་བརྟགས་ནའང་དེ་ཏན་ཏན་མེད་པ་ཅིག་རེད། འདི་ད་སྤྱི་ཡི་དབང་དུ་བྱས་ནས་གསུངས་པ་རེད། དེ་ཡིན་གཅིག་མིན་གཅིག་གི་ད་དམིགས་བསལ་གྱི་ད་འདི་ཚོ་ཐམས་ཅད་དེ་གོང་དུ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་གསུངས་པ་ལྟར་བྱས་ནས་དེ་ནས་སྤྱི་གཙུག་དེ་ཐིག་གིས་མཚོན་ན་ད་ཡག་ཤོས་འདྲ་པོ་ཅིག་རེད། འདི་ཚོ་ལ་ཚད་ཅིག་མེད་ན་ དེ་ཡག་པོ་ཅིག་མི་འབྱུང་བ་ཅིག་སྲུང་མའི་རེ་བ། མེ་མའི་རེ་བ། མེ་བཙའ་གི་མིག་མིག་དེར་འཆུག་སོང་ན། དེ་ནས་ང་ཚོས་དཔྱད་ག་ཚོད་བྱས་ན་ཕན་ཐོགས་དེ་དེ་ཙམ་གྱིས་འབྱུང་མ་རེད། རྒྱུ་མཚན་ཅི་རེད་ཟེར་ན་སྲུང་དེ་འཆུག་ཚར་བ་རེད། དེ་འདྲ་ཡིན་དུས་རྗེ་བཙུན་གཡུ་ཐོག་པ་གིས་གསུངས་པ་ལྟར་བྱས་ནས། ད་རྒྱབ་ཀྱི་ལྟག་པའི་དེ་ནས་ཨན་སྟོང་ཚིགས་པ་དང་པོ་ནས་སྣ་རྩེ་བར་དུ་ཐིག་གཅིག་གདབ། དེ་སྐུད་པ་གཅིག་འཐེན། རྣ་བ་གཡས་གཡོན་གྱི་བུ་ག་གི་མ་གཡོགས་པ་བྱས་ནས་རྣ་བ་གཡས་ནས་གཡོན་དུ་ལ་སྲད་བུ་གཅིག་གིས་སྦྲེལ་ནས་གཅིག་གི་རྒྱ་གྲམ་དེ་དེ་ནས་ལྟེ་བ་དེ་ལ་ཨ་ནི་ཕྱི་ཚུགས་བྱས་ན་རྣམ་པ་ཀུན་ཏུ་འགྱུར་བ་མེད་པ། ཉེས་པ་མེད་པ་དེ་རེད། དེ་ཡིན་དུས་དེ་མ་ཕན་པ་བྱུང་སོང་ན་གཡུ་ཐོག་པ་གིས་གསུངས་པ་ལྟར་བྱས་ཡོད་རེད་དེ། ཐབས་ཤེས་རྩ་ནས་ཡོད་མ་རེད། རྒྱུད་ནང་ལ་གཞུང་བཞིན་སྤྱོད་དང་བསླུས་ན་ང་རང་ཤེས་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་གྱི་རྣམ་པ་ཀུན་ཏུ་ལག་ལེན་བྱེད་པ་དེ་དེ་འདྲ་བུ་གྱི་རེད། སྤྱི་གཙུག་གི་སྐྲ་ཆེན་དེ་དེ་ནས་མདུན་རྒྱབ་ཀྱི་གཡས་གཡོན་ལ་ཕར་ཅོག་བདེ་བ་འདྲ་བུ་གྱི་བཤད་ན་དེ་ལྟ་བུ་གྱི་གོ་རུང་བ་གྱི་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཕྱི་ཡི་དབང་དུ་བསྟན་ནས་གསུངས་པ་གྱི་རེད་མ་གཏོགས། དེ་ནི་དམིགས་བསལ་གྱི་ཨ་ནི་དེ་སྐྲ་ཆེན་དེའང་མཐའ་གཅིག་ཏུ་ངེས་གཏན་འཕེར་བ་གྱི་ཡིན་དུས་འདི་ལ་དེ་ནི་གོང་དུ་གཡུ་ཐོག་པ་གསུངས་པ་ལྟ་བུ་ཐིག་གི་ལག་ལེན་བསྟར་ན་ད་ཡག་ཆེ་བ་འདྲ་བུ་དེ་འདྲ་རེད། སྤྱི་གཙུག་གི་སྐྲ་ཆེན་རེད། དབུས་གཙུག་གསུམ་གཉིས། སྐྲ་ཆེན་དབུས་བཅས། གཙུག་གསུམ་གཉིས་བཅས། འོ་ད་གང་གི་མཚོ་གསུམ་དེ་དང་གཅིག་དབུས་ཀྱི་གཙུག་གསུམ་དེ་དང་གཉིས་ཟེར། ད་དེ་ཡ་གི་གི་དང་སྒྲ་དེ་གི་འདྲེན་ཡོང་ར་བ། འོ་དང་སྒྲ་དེ་གི་འདྲེན་ཡོང་དུས་སྤྱི་གཙུག་གི་སྐྲ་ཆེན་དབུས་གཙུག་གསུམ་གཉིས་བཅས། སྟག་རིས་འབུམ་པའི་གཤམ་ནས་འགའ་ཞིག་ལ་ཅུང་ཙམ་ཡོད་པ། ད་འདི་ཡང་ཕྱི་ཡི་དབང་དུ་བྱས་ནས་གསུངས་པ་རེད། སྟག་གི་རུས་པ་འབུམ་པོ་གི་གཤམ་ནས་འགའ་ཞིག་ལ་ཅུང་ཙམ་ཡོད་པ་ཟེར། ད་འདི་དེ་ཕྱི་ཡི་དབང་དུ་བྱས་ནས་ཅུང་ཙམ་ཡོད་པ་ཅིག་རེད་དེ། དེ་སྟག་པའི་སྡུད་སྒོ་དེའང་རུས་པ་རྐྱང་རྐྱང་ཡོད་པ་དེའང་འགའ་ཞིག་ལ་ཡར་སྟོད་དུ་ཡོད་པ་འདྲ་པོ་དང་འགའ་ཞིག་ལ་ཕར་སྨད་དུ་ཡོད་པ་འདྲ་པོ་དེ་འདྲའི་མགོ་བོ་དེ་ལུས་ཀྱི་ཆ་ཚུལ་དེ་མི་རང་རང་སོ་སོ་དང་མི་འདྲ་བ་དེ་འདྲའི་རང་བཞིན་དང་དེ་འདྲའི་གི་མི་ཡི་ལུས་ཁམས་དང་རང་བཞིན་གྱི་དེ་འདྲའི་ཆ་ཚུལ་མི་འདྲ་བ་དེ་འདྲའི་ཡིན་དུས་འདི་ཚོ་ལ་དེ་ནི་རྐྱང་རྐྱང་བྱས་ཟེར་རྒྱུ་དེ། རྐྱང་རྐྱང་ཡོད་པ་དེ་ཟེར་གྱི་མཐའ་གཅིག་ཏུ་ཡང་མི་འདྲ་བ་དེ་འདྲ་ཅིག་རེད་འདུག་བྱས་ཙང་དེ་ཡིན་དུས་དེ་ནི་ཐམས་ཅད་དེ་ཐིག་གིས་བཞར་ན་འཆུག་པ་མེད་པ་དེ་ལྟ་བུ་ཅིག་རེད། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནི་འགའ་ཞིག་ལ་ཅུང་ཙམ་ཡོད་པ་སྟག་པའི་སྡུད་སྒོ་ཟེར་བ་ཅེས་ཟེར། རུས་པ་འབུམ་པའི་གཤམ་ནས་འགའ་ཞིག་ལ་ཅུང་ཙམ་ཡོད་པ་ཟེར། ད་འདི་དེ་ཕྱིའི་དབང་དུ་བྱས་ནས་གསུངས་པ་རེད་མིན་མཐའ་གཅིག་ཏུ་ད་འདི་ཚོ་མཐོ་དམན་གྱི་ཁྱད་པར་མི་འདྲ་བ་ཡིན་དུས་ཐམས་ཅད་ཐིག་ལས་བཞར་བ་ཡིན་ན་དེ་འགྱུར་བ་མེད་པ་དེ་ལྟ་བུ་ཅིག་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་ཕྱིའི་དབང་དུ་བྱས་ནས་གསུངས་པ་ཡིན་པ། སྟག་པའི་སྡུད་སྒོ་ཟེར་བ་ཅེས་གསུམ་དུ་ལུས་བསྲང་བའི་དབུས་དྲང་པོར་ཚུགས་སུ་མེ་བཙའ་གདབ་ཟེར། ལུས་བསྲང་བའི་དབུས་དྲང་པོར། འོ་ད། ལུས་དྲང་པོར་གྱི་ཡར་སོང་ནས་ཚུགས་ཟེར་རྒྱུ་དེ་དང་། དེ་ནི་ལྟ་སྐབས་བྱེད་དགོས་དུས་དང་དེ་ནི་ཡིན་གཅིག་མིན་གཅིག་གི་ང་རང་ཚོ་མན་ངག་རྒྱུད་ནང་ལ་དེ་བྱང་ཁོག་ཡུལ་ཐིག་གི་སྐབས་སུ་ཁུར་མཉམ་སྟན་ལ་སྐྱིལ་ཀྲུང་ལེགས་བཅས་ཏེ། དེ་ནི་མགྲིན་པ་ཡིད་ཙམ་སྒུར་ནས་དེ་ནི་གཞན་རྣམས་བསྲང་ཟེར་ཡ་འདྲ་པོ་བྱེད་པ། འོ་དེ་ལྟ་བུ་གྱི། ཁོ་ང་རང་ཚོ་རྩ་ཡི་སྟེང་དུ་ལ་མེ་བཙའ་བཞག་དགོས་ན་རྩ་ཡི་སྟེང་དུ་ལ་གནས་ཡོད་ས་དེ་ལ་ད་མེ་བཙའི་མིག་མེ་སྲུང་དེ་ཚོ་དང་མ་འཛོལ་བ་ཅིག་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མགོ་ཡི་ལྟ་སྐབས་མེ་བཙའ་བྱེད་དུས་ལ་ལུས་དྲང་པོར་བསྲང་དགོས་གསུངས་པའི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད། འོ་དེ་ལུས་མ་བསྲང་ནས་ཡང་ན་གཡས་སུ་ཡོ་བ་འདྲ་པོ་དང་གཡོན་དུ་ཡོ་བ་འདྲ་པོ་དང་མདུན་དུ་སྒུར་བ་འདྲ་པོ་དང་རྒྱབ་ཏུ་གཞིལ་བ་འདྲ་པོ་དེ་འདྲ་བྱས་སོང་ན། རྩ་དེ་ཚོ་ཐམས་ཅད་དེ་འཆུག་འགྲོ་གི་རེད། རྩ་དེ་ཚོ་གི་གནས་དེ་འཆུག་སོང་ན་མེ་བཙའ་བྱས་དང་མ་བྱས་ཕན་ཐོགས་ཆེན་པོ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས། ཡིན་གཅིག་མིན་གཅིག་གི། དེ་ནས་ཁུར་མཉམ་སྟན་ལ་སྐྱིལ་ཀྲུང་ལེགས་བཅས་ནས་མགྲིན་པ་ཡུད་ཙམ་བཞག་ནས་དེ་ག་རེ་གསུངས་རེད་གོ། ད་འདི་ངའི་རྒྱུད་ཀྱི་ཚིག་དང་འགྲོ་གི་མི་འདུག་འོ་དེ་ལྟ་བུ་ཅིག་དེ་ནི་ཁུར་མཉམ་པ་དེ་འདྲ་གི་གདན་དེ་འདྲ་ཅིག་འབོལ་གདན་འདྲ་བོ་དེ་འདྲ་ཅིག་ལ་དེ་ནི་སྐྱིལ་ཀྲུང་ཅིག་བཅའ། འོ་དེ་ནས་མགྲིན་པ་ཡུད་ཙམ་སྒུར། འོ་དེ་ནས་དཔུང་པ་གཉིས་དེ་སྒུར་ཤོག་ལྟར་རྐྱོང་། ལག་པ་གཉིས་དེ་པུས་མོ་གི་སྟེང་དུ་བཞག་མགྲིན་པ་དེ་ཡུད་ཙམ་སྒུར། འོ་དེ་འདྲ་ཅིག་བྱས་ནས་ཨ་ནི་ཐིག་དེ་ཚོ་ག་བྱེད་དགོས་ན་གསང་དེ་ཚོ་ཐིག་གིས་འཚོར། ཐིག་གིས་འཚོར་ཚར་བའི་རྗེས་སུ་ལ་ཨ་ནི་གཞི་ནས་ནད་གཡོག་དེ་ནས་ སྒྲིམ་ཚད་གློག་དང་ལྡན་པ་དེ་འདྲས་ཀྱི་དེ་ནི་ནད་པ་དེ་ཚོ་ཡག་པོ་ཅིག་མེ་བཙའ་བྱེད་དགོས་ན་འདྲ། ལྟ་སྐབས་བྱེད་དགོས་ན་འདྲ། ཡག་པོ་ཅིག་ཚོད་ཟིན་རྒྱུ། ཨེ་ན་དེའི་སྟེང་དུ་ལ་གསུང་འཆུག་པ་མེད་པ་དེའི་སྟེང་དུ་མེ་བཙའ་བྱེད་དགོས་ན་འདྲ། ལྟ་སྐབས་བྱེད་དགོས་ན་འདྲ། དེ་ལྟ་བུ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཡིན་དུས། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་བསྡུ་དགོས་ཟེར་བ་ཅིག་གསུངས་འདུག་ལུས་བསྲུང་བའི་དབུས་དྲང་པོར་ཚུགས་སམ་མེ་བཙའ་གདབ་གསུངས། ལུས་དྲང་པོར་བསྲུང་བའི་དབུས་དྲང་པོར་ཚུགས་སམ་མེ་བཙའ་གདབ་གསུངས་པ་རེད། ད་ཚུགས་ཟེར་གྱི་དེ་གོང་དུ་ཞུས་པ་ལྟ་བུ་གསེར་ཚུགས་དངུལ་ཚུགས། རག་ཚུགས་ཤིང་ཚུགས་རྡོ་ཚུགས། འོ་དེ་ལྟ་བུ་གཏུབ་པ་གི་རིགས་ལ་གོ་དགོས། མེ་བཙའ་ཞེས་པ་དེ་ཤིན་ཏུ་ཕྲ་བའི་མེ་དེ་ལ་གོ་དགོས་པ་ཡིན་པས། འོ་ད་འདི་ཚོ་ལ་ཚུགས་ཟེར་རྒྱུ་དེ་ཡོང་རྒྱུ་ས་མེད་པ་གི་ག་ཡོད་པ་དེ་འདྲ་གཅིག་དང་ཡོང་རྒྱུ་ས་ཡོད་པ་གཉིས་རེད་འདུག་སྟེ། དེ་ནས་མང་ཆེ་ས་དེ་ཚོ་གི་ཚུགས་ཟེར་རྒྱུ་དེ་ཡོང་རྒྱུ་ས་ཡོད་པ་དེ་དེ་འདྲ་རེད་འདུག་དེ་ད་དེ་ད་རིང་ཞུ་དག་བྱེད་དུས་ལ་ཚུགས་ཟེར་རྒྱུ་དེ་དེ་ནས་སྐད་སྒྱུར་འདྲ་པོ་བྱས་ནས་དེ་འདྲ་གི་བཀོད་ཡོད། དེ་སྔ་རབས་ཀྱི་དྲི་མ་དགེ་བཤེས་ཀྱི་གསུང་འདྲ་པོ་དང་། དེ་ནས་གནའ་རབས་ཀྱི་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱི་གསུང་འདྲ་པོ་དེ་ཚོ་ནང་ལ་ཡོང་རྒྱུ་ས་ཡོད་པ་དེ་ཤེས་བྱེད་རེད་འདུག་དེ་འཐད་པ་འདྲ་པོ་ཅན་མིན་འགྲོ་བསམ་ནས་འདི་ཤེས་བྱེད་བྱས་ནས་དེ་ནི་བཀོད་ཡོད་པ་དེ་འདྲ་ཡིན་ནོ། འདི་རྣམས་ལ་རླུང་ལངས་པའི་ལྟ་སྐབས་བྱ་མི་རུང་གསུངས། ད་འདི་རྣམས་ལ་ཟེར་གོང་དུ་དེ་ནི་གང་གི་དེ་ནི་རླུང་ནད། འོ་ད་སྙིང་ལ་བབས་པ་དང་སྲོག་རྩ་ལ་བབས་པ་ལྟ་བུ་དང་། འོ་དེ་ནས་ཁྲག་རླུང་གི་ནད་སྟོད་འཚངས་ཀྱི་ནད་དང་བད་རླུང་འདྲེས་པ་དང་མགོ་འཁོར་བ་དང་གློ་རླུང་གི་རིགས་ལ་སོགས་པ། དེ་ནས་འདི་རྣམས་ལ་ཟེར། འདི་དང་དེ་གཉིས་དེ་དོན་གཅིག་པ་འདྲ་པོ་ཅིག་རེད་དེ། དེ་སྒྲས་དེ་ནས་རིང་བ་སྟོན་པ་དང་འདི་སྒྲ་གིས་ཉེ་བ་སྟོན་པ་དེ་ལྟ་བུ་ཅིག་རེད་བ། འོ་དེ་འདྲ་ཡིན་དུས་འདི་རྣམས་ལ་རླུང་ལངས་པའི་ལྟ་སྐབས་མི་རུང་གསུངས། དེ་ནི་ངོ་བོ་དེ་རླུང་ནད་ཡིན་པ་རེད། ངོ་བོ་དེ་རླུང་ནད་ཡིན་དུས་དེ་ལྟ་སྐབས་དེ་བྱེད་རུང་མ་རེད་རེད་བ། རླུང་ཟེར་རྒྱུ་དེ་རླུང་ནད་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་ལ་བརྟེན་པ་ལས་བྱུང་བ་དེ་ལྟ་བུ་ཅིག་རེད། དེ་ནས་རླུང་ནད་དེ་ལུས་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་བརྟེན་པ་ལས་བྱུང་བ་ཡིན་དུས་ད་དུང་དེ་ཡི་སྟེང་དུ་ལ་ལྟ་སྐབས་འདྲ་པོ་ཅིག་བྱུང་ཡིན་ན་ནི་དེ་ནས་མེ་ཁྱེར་བའི་སྟེང་དུ་སླར་ཡང་ཤིང་མནན་པ་དང་སྒོ་ཀུན་ནས་མཚུངས་པ་དེ་ལྟ་བུ་ཞིག་ཡིན་དུས་འདི་ལ་ལྟ་སྐབས་ཀྱི་རིགས་མི་རུང་གསུངས། ལྟ་སྐབས་བྱས་ན་དེ་ནས་ཁྲག་དེ་བཏོན་དགོས་རེད། ཁྲག་དེ་བཏོན་ན་ལུས་ཟུངས་དེའང་ད་ལྟ་སྐབས་ནང་ཁྲག་དེ་བྱེད་དུས་ཟུངས་ཁྲག་ནད་ཁྲག་ཟུངས་ཁྲག་དེ་ང་རང་ཚོ་བོད་པའི་སྨན་པ་ཚོ་བྱེད་ཀྱི་རེད། རེད་དེ། ཨ་ནི་ཁྲག་དེ་དེ་ནང་ལ་ནད་ཁྲག་དེ་དེ་ནང་ལ་ཟུངས་ཁྲག་ཏོག་ཙམ་ཅིག་ཡོད་མ་རེད་ཟེར་ན་ད་ཁ་ཚོན་གཅོད་མ་ཐུབ་པ་དེ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་ལྟ་སྐབས་མི་རུང་གསུངས། ལྟ་སྐབས་བྱས་ན་ད་རླུང་ལངས་རེད་བ། ལྟ་སྐབས་དེ་དེ་ནི་ཁྲག་ཟེར་རྒྱུ་དེ་དེ་ནི་ང་རང་ཚོ་ལུས་ཀྱི་ཟུངས་བདུན་གྱི་ནང་ནས་གཉིས་པ་དེ་རེད། དེ་ལ་བརྟེན་ནས་ང་རང་ཚོ་བཤད་པ་སྐུ་ཡི་རྒྱུད་ནང་ལ་ཁྲག་གིས་བརླན་ཅིང་སྲོག་འཚོ་ཤ་ཡིས་གཡོ་ཟེར། ཁྲག་གིས་བརླན་ཅིང་སྲོག་འཚོ་ཟེར་གསུངས་པ་དེ་ལ་ཁྲག་གི་ཕན་ཡོན་འདྲ་པོ་དེ། དེ་བཞིན་དུ་ཨ་ཙརྱ་ཕྱག་སྟོང་གིས་ལུས་ཀྱི་ཟུངས་ཁྲག་བཏོན་བཅུག་ན་སྙིང་ཕྱུང་བ་དང་ཁྱད་པར་མེད་གསུངས་པ་རེད། སློབ་དཔོན་དཔའ་བོ་གིས་སེམས་ཅན་ཀུན་གྱི་སྲོག་ནི་ཁྲག་ལ་བརྟེན་ཅིང་གནས་པ་ཡིན་པས་ཟེར་གསུངས་ཡོད་པ། དེ་འདྲ་པོ་ཅིག་ཡིན་དུས་དེ་འདི་དེ་ནི་ལྟ་སྐབས་བྱས་ན་དེ་ནི་རུང་གི་མ་རེད་ཟེར་རྒྱུ་མཚན་དེ་ལ་བརྟེན་ནས་གསུངས་པ་ཡིན་པ་རེད། ད་གཤམ་ལ་རླུང་ཁྲག་པུས་མོ། ད་གཤམ་ལ་རླུང་ཁྲག་པུས་མོ་བབས་པ་ལྕེ་ཤོང་སྒོ་དེ་ཡིན་པ་རེད། ད་འདི་རིགས་ཀྱི་དབྱེ་བ་རླུང་ནད་ཉེར་ཞུགས་ཀྱི་ནང་ནས་གཅིག་རེད་བ། འདི་རླུང་ནད་ཉེར་ཞུགས་ཀྱི་ནང་ནས། འོ་དེ་ནས་དཔེར་ན་མན་ངག་རྒྱུད་ནང་ལ་རླུང་ནད་ཉེར་ཞུགས་ཟེར་རྒྱུ་དེ། རླུང་ནད་ཨ་ཝ་ད་དང་ད་གིན་དང་ཟེར་དེ་འདྲས་ཀྱི་ཡོད་བ། ད་དེ་རླུང་ཁྲག་པུས་མོ་བབས་པ་ལྕེ་ཤོང་སྒོ་དེ་རླུང་ནད་རིགས་ཀྱི་དབྱེ་བ་ཉེར་ཞུགས་ནང་ལ་ཡོད་རེད་ཡོད་མ་རེད་གོ། ཡོད་རེད་རེད་བ། འོ་དེ་འདྲས་ཡིན་པ་རེད། འོ་ད་རླུང་ཁྲག་པུས་མོ་བབས་པ་ལྕེ་ཤོང་སྒོ་ཟེར་གྱི་དེ་རླུང་ནད་རིགས་ཀྱི་དབྱེ་བ་ཉེར་ཞུགས་ཀྱི་ནང་ཚན་ཅིག་ཡིན་པ་རེད། ད་འདི་ལ་ལྕེ་ཤོང་སྒོ་ཞེས་བརྗོད་པ་དེ་ནི། ལྕེ་ཤོང་ཟེར་རྒྱུ་དེ། དེ་ནས་ཁ་ཅིག་གིས། ད་ལྟ་ང་རང་ཚོ་གསང་སྐད་ལ་གོ་དགོས་པ་འདྲ་པོ་དེ་འདྲ་ངོས་འཛིན་བྱེད་མཁན། ཁ་ཅིག་གིས་ནི་ཕ་བ་ལ་ངོས་འཛིན་བྱེད་མཁན་འདྲ་པོ་དེ་འདྲ། ཁ་ཅིག་གིས་ནི་ལྕེ་ཤོང་ཟེར་རྒྱུ་དེ་རྒྱ་གར་ལ་ཡོད་པ་ལས་བོད་ལ་མེད་པ་ཡོད་མ་རེད་ཟེར་དེ་འདྲ་གསུང་མཁན་འདྲ་པོ་དེ་འདྲ་པོ་དེ། དེ་ནི་ང་རང་གི་ཡིག་ཆ་རྙིང་པ་དེ་ཚོ་ལ་དེ་འདྲ་པོ་དེ་འདུག་ད་དོན་དུ་ལྕེ་ཤོང་སྒོ་ལྟར་ཟེར་གོང་དུ་སྟོད་རྒྱས་ཤིང་སྨད་ཕྲ་བ། དེ་འདྲའི་གི་སྐྲངས་པ་ཅིག་པུས་མོ་ལ་བྱུང་བ་དེ་ལོང་ནད་ལྕེ་སྤྱང་མགོ་ཞེས་ཡོད་པ། གཉིས་ལྕེ་སྤྱང་གི་མགོ་ལྟར་ཟེར། སྟོད་རྒྱས་ཤིང་སྨད་ཕྲ་བ། འོ་སྟོད་རྒྱས་ཤིང་སྨད་ཕྲ་བ། འོ་དེ་ལྟ་བུ་ཅིག་མ། དེ་ནས་པུས་མོའི་གི་དེ་ནས་ང་གདོང་ཆུ་རྒྱུས་སྣ་ནས་སྦར་ནག་བར་ཟེར། འོ་དེ་ང་གདོང་ཆུ་རྒྱུས་ཀྱི་སྣ་ནས་སྦར་ནག་གི་བར་དོ་ལ་དབྱིབས་ལྕེ་སྤྱང་གི་མགོ་བོ་ལྟ་བུ་སྟོད་རྒྱས་ཤིང་སྨད་ཕྲ་བ་དེ་ལྟ་བུ་ཅིག་སྐྲངས་བྱུང་། ད་དེ་ལ་དེ་ནས་རླུང་ལྕེ་སྤྱང་མགོ་ཞེས་བརྗོད། འགྲེལ་བ་རྒྱུ་མཚན་དུ་བྱས་ནས་རླུང་སྐྲངས་པུས་མོ་བར་ནས་དབྱིབས་ལྕེ་སྤྱང་གི་མགོ་ལྟར་སྐྲངས་པ་དེ་འདྲ་ཅིག་ལ་བྱ་གི་ཡོད་པ་རེད། དེ་ཡིན་པའི་ཤེས་བྱེད་དེ། སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་ལས། རླུང་དང་ཁྲག་ལས་སྐྱེས་པའི་སྐྲངས། པུས་མོའི་སྟེང་བྱུང་ནད་ཚབས་ཆེ། ལྕེ་སྤྱང་མགོ་ལྟར་སྐྲངས་པ་བ། ལྕེ་སྤྱང་མགོ་འདྲ་ཡིན་ཞེས་བྱ་ཟེར། ལྕེ་སྤྱང་མགོ་ལྟར་སྦོམ་གྱུར་པ། ལྕེ་སྤྱང་མགོ་འདྲ་ཡིན་ཞེས་བྱ་ཟེར། འོ་ད་ལྕེ་སྤྱང་མགོ་ཐམས་ཅད་དེ་འཕར་བ་ཡིན་ན། འོ་ཁོ་རང་གི་སྟོད་དེ་ཡར་ཏོག་ཙམ་རྒྱས་བསྡད་པ་དེ་སྨད་དེ་མར་ཁ་ཡོད་ས་དེར་ཕྲ་བསྡད་པ་དང་། སྤྱང་ཀི་ཡིན་ན་ནི་སྤྱང་ཀི་གི་མགོ་བོ་དེ་སྟོད་དེ་ཕར་རྒྱས་བསྡད་པ་དང་སྨད་དེ་མར་ཕྲ། དེ་འདྲ་བ་ཅིག་ཡིན་དུས་འདི་ནི་ལྕེ་སྤྱང་མགོ་ལྟར་སྦོམ་གྱུར་ཏེ་ཟེར། སྦོམ་གྱུར་པ་ལྕེ་སྤྱང་མགོ་འདྲ་ཡིན་ཞེས་བྱ་ཟེར། སྟོད་དེ་སྦོམ་པོ་ཡིན་པ་དང་ད་སྦོམ་གྱུར་པ་ཟེར་འོང་དུས། ལྕེ་སྤྱང་མགོ་འདྲ་ཡིན་ཞེས་བྱ་ཟེར། འོ་ད་འགྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པ་མིང་དེ་ལྟ་བུ་ཅིག་ད་རླུང་སྐྲངས་པུས་མོར་བབས་པ་ལྕེ་སྤྱང་མགོ་དང་གཉན་གྱི་སྐྲངས་མགོ་ནོར་སོགས་ཆེ་བས་ཟེར། གཉན་གྱི་སྐྲངས་མགོ་དེ་གཉིས་ནོར་སོགས་ཡོད་རེད་གསུངས་དང་ཕན་ཚུན་འཁྲུལ་སོ་འདྲ་བོ་ཅིག་ད་གཉན་ཟེར་རྒྱུ་དེ་ལྟར་གོང་དུ་ཞུས་པ་ལྟ་བུ་རེད། བྲག་སྲིན་གོང་མའི་དམར་ལ་ཟླུམ་པ་དེ་ཡིན་ན་འདྲ། ཕྱི་རོལ་གྱི་དུག་ཅན་སྲིན་བུ་པར་པ་ལྟར་ཡིན་ན་འདྲ། འོ་ད་དེ་ནས་གཉན་ཟེར་རྒྱུ་ད་དེ་གཉིས་ཀྱི་རྒྱུ་བྱས་པ་དེ་ལ་གཉན་ཞེས་བརྗོད་པ་ཡིན་པ་རེད། གཉན་གྱི་སྐྲངས་མགོ་ནོར་སོགས་ཆེ་བས་ཟེར། ད་མི་ནོར་བའི་རྟགས་དེ་གཉན་ལ་བ་སྤུའི་ཁུང་བུ་མི་མངོན་གསུངས། གཉན་ཟེར་རྒྱུ་དེ་དེ་ནི་གཉན་སྐྲངས་ཟེར་རྒྱུ་དེ་ཕར་ག་རེ་ཟེར་གི་རེད། ཤུགས་ཆེན་པོ་གི་སྐྲངས་ཡོང་ནས་དེ་འདྲ་ཅིག་རེད་བ། རླུང་སྐྲངས་ཟེར་རྒྱུ་དེ་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་གི་ད་དེ་གི་མཚན་ཉིད་དེ་གོ་ལྡོག་ཏུ་མེད་པ་དེ་ལྟ་བུ་ཅིག་ཡིན་དུས། ཏོག་ཙམ་སྐྲངས་པ་དེ་ཡང་སོབ་སོབ་འདྲ་བོ་ཡིན་པ། བ་སྤུའི་ཁུང་བུ་མངོན་པ་ཡིན་པ་དེ་ལྟ་བུ་ཅིག་འོ་དེ་འདྲ་ཡིན་དུས་གཉན་ལ་བ་སྤུའི་ཁུང་བུ་མི་མངོན། རླུང་སྐྲངས་ལ་མངོན་ཅིང་ཚ་དྲོད་ཆེ་ཡང་སྐྲངས་མདོག་ཤ་ཟེར། རླུང་གི་སྐྲངས་པ་དེ་འདྲ་རླུང་གི་སྐྲངས་པ་ཡིན་ན་དེ་ནི་བ་སྤུའི་ཁུང་བུ། དེ་ནི་བུ་ག་གི་ཁུང་བུ་དོན་དུ་ཐམས་ཅད་དེ་མངོན་པ་ཡོད་པ། ཚ་དྲོད་ཆེན་པོ་ཡོད་རེད་དེ། ཡིན་ན་ཡང་སྐྲངས་མདོག་དེ་སྐྲངས་པ་གི་མདོག་དེ་ཤ་བ་ཡིན་པ། གཉན་གྱི་སྐྲངས་པ་དེ་དམར་པོ་ཡིན་པ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་མི་ནོར་བའི་གཟེར་འདྲ་བོ་ཅིག་ད་ཐེ་ཚོམ་བྱས་ནས་སེམས་ལྟ་འདྲ་བོ་ཅིག་བྱེད་དགོས་ཡིན་ན། སེམས་ལྟ་ཟེར་རྒྱུ་དེ་གདེང་ཚོད་མེད་པ་དེ་ཚོ་ལ་དེ་ནས་གདེང་ཚོད་མེད་པ་དེ་ཚོ་ལ་ཉམས་སད་བྱེད་ཡག་གི་དེ་ནས་དེ་གཏོང་བ་དེ་ལ་ད་སེམས་ལྟ་ཞེས་བརྗོད་པ་ཡིན་པ། ད་འདི་ལའང་རླུང་གི་སྐྲངས་པ་དང་གཉན་གྱི་སྐྲངས་པ་དེ་གཉིས་གང་ཡིན་ངོས་མི་ཟིན་པ་དེ་འདྲ་བོ་བྱུང་བའི་སྐབས་སུ་བཀའ་བརྒྱུད་རེག་བྱ་མཉམ་པར་དྲན་པས་ཟེར། གཉན་སྐྲངས་ཡིན་ན་གཟེར་ཞིང་། གཟེར་ཞི་འགྲོ་ཟེར། གཉན་སྐྲངས་ཡིན་ན་གཟེར་ཞི་འགྲོ་བ་རེད་གསུངས། དེ་ལ་གཉན་བཅོས་བྱ། རླུང་སྐྲངས་ཡིན་ན་ཆུ་ཧོང་བའི་ཚྭ། སྒོ་ཤ་མར་དཀར་རྩམ་པ་བཅས་ཆེན་པོ་བྱས་ནས་དྲིལ་ཕྱིས་དང་འབྱར་ནན་བྱས་པས་ཞིའོ་གསུངས་པ་རེད། ད་བཀའ་བརྒྱུད་དེ་ག་འདྲས་ཀྱི་མཚན་ཉིད་དགོས་རེད་ཟེར་ན། ཐོ་རངས་སྐར་མ་མ་ཡར་གོང་དུ་ལངས་པའི་ཆུ་དེ་འདྲ་ཅིག་ལ་བཀའ་བརྒྱུད་ཞེས་བརྗོད་པ་ཡིན་པ་རེད། ད་དེ་ལ་ནུས་པ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། སྐར་མ་དེ་ཚོ་དེ་ད་དེ་ནས་ང་རང་ཚོ་བོད་ཀྱི་དེ་ནས་རིག་གཞུང་ནང་ལ་བཤད་པ་ལྟ་བུ་བྱས་ན། ཉི་མ་མེ་ཤེལ་གྱི་ཁམས་ཡིན་པ་དང་། ཟླ་བ་ཆུ་ཤེལ་གྱི་ཁམས་ཡིན་པ་དང་། སྐར་མ་དེ་ཚོའང་དེ་ནས་ཆུ་ཤེལ་གྱི་ཁམས་དང་མཐུན་པ་བསིལ་བའི་བྱ་བ་བྱེད་པ་ཅིག་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་འདྲ་ཡིན་དུས་དེ་ནས་སྐར་མ་གི་འོད་དེ་ཆུ་ལ་ཕོག་འགྲོ་དུས་ཆུ་དེ་དེ་ནས་དཀར་སྒྲ་འདྲེས་ཚར་དུས་ཆུ་ལ་སྐར་མ་གི་འོད་དེ་མར་ཕོག་འགྲོ་དུས་ཆུ་དེ་བསིལ་བའི་མཐར་ཐུག་པ་ཅིག་འགྲོ་གི་ཡོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་དོན་གསལ་སྒྲོན་མེ། དོན་གསལ་སྒྲོན་མེ་ཟེར་རྒྱུ་དེ་དེ་མཛད་པ་པོ་དེ་དེ་རེད། ཨོ། འདི་གླང་པོ། སློབ་མ་དེ་གླང་པོ་ཆོས་རྒྱལ་རེད། དེ་འདི། ཨོ་དེ་རེད་གོ། སྟོད་ལུང་གི་གླང་གྲོང་ཟེར་ས་དེ་ལ་འཁྲུངས་རེད། ལྷ་ས་ནས་མར་འགྲོ་ས་དེ་སྟོད་ལུང་ཟེར་གྱི་ཡོད་བ། ཨོ་སྟོད་ལུང་གླང་གྲོང་ཟེར་སར་འཁྲུངས། མཚོ་སྨན་མཁན་ཆེན་ཟེར་གྱི། ཨོ་མཚོ་སྨན་མཁན་ཆེན་ཀ་བ་ཤཱཀྱ་དབང་ཕྱུག་ཟེར་གྱི་དེ་གིས་མཛད་པ་རེད། དོན་གསལ་སྒྲོན་མེ་ཟེར་གྱི་དེ། ཨོ་དེ་ཕྱི་མ་རྒྱུད་ཀྱི་འགྲེལ་པ་ཅིག་རེད། ཨོ་དོན་གསལ་སྒྲོན་མེ་ལས་བཀའ་11པ་ནི། ཐོ་རངས་སྐར་མ་མ་རྒྱས་པའི་ཆུ་བླངས་པ་ཡིན་ལ། སྐར་མ་མ་རྒྱས་པའི་ཆུ་ལ་ནུས་པ་ཅི་ཡོད་སྙམ་ན། དྲང་སྲོང་རིག་འཛིན་ཞེས་པའི་སྐར་མ་ཞིག་ཡོད་དེ། དེས་རྒྱ་མཚོ་ལ་སོགས་པའི་ཆུ་ལ་དུག་ཡོད་པ་རྣམས་ལ་ཕོག་པས་དུག་མེད་པར་འགྱུར་ཞིང་། དེས་ན་བཀའ་བཅུ་ལ་དུག་མེད་པ་བདུད་རྩི་ལྟ་བུའོ་ཟེར་དེ་འདྲ་ཅིག་གསུངས་འདུག་ད་གཉིས་པ་དེ་ཀོང་རོང་སྨན་བླ་དོན་གྲུབ་ཀྱི་རིག་འཛིན་ནད་ལས་བསྐྱབས་པ་ཟེར་གྱི་དེ་ནང་ལ། ད་འདི་ཕྱི་མ་རྒྱུད་ཀྱི་དེ་ནི་ལྷན་ཐབས་ཅིག་རེད། མ་མ་རིག་འཛིན་ནད་ལས་བསྐྱབས་པ་ཟེར་ཏེ་མན་ངག་རྒྱུད་ལ་རིག་འཛིན་ནད་ལས་བསྐྱབས་པ་འདུག་དེ་ནི་ཕྱི་མ་རྒྱུད་ལ་འགྲེལ་པ་འདུག་བཤད་རྒྱུད་ལ་ཡང་འགྲེལ་པ་ཐ་མཐུན་འདྲ་པོ་དེ་འདྲ་ཡོད་པ་དེ་འདྲ་ཅིག་རེད། རིག་འཛིན་ནད་ལས་བསྐྱབས་པ་ཟེར། རིག་འཛིན་ཟེར་དེ་ཟིན་རིས་རེད་བ། ནད་འོག་ལས་བསྐྱབས་པ་ཟེར་རྒྱུ་དེ། ད་རྣམ་གཏེར་ཟེར་གྱི་ནད་འོག་ལ་དེ་འདྲ་སྣང་ཡོད་པ་དེ་གི་བསྐྱབས་པ་ཟེར། ད་ག་རེ་ཡིན་ན་ད་དེ་ནང་ལ་ཡོད་པ་འདྲ་པོ་ཅིག་ཕུན་སུམ་ཚོགས་པོ་དོན་དེ་འདྲ་པོ། རྒྱུད་ཀྱི་དཀའ་གནད་ཐམས་ཅད་དེ་ནང་ལ་ཡོད་པ་འདྲ་པོ་ཅིག་དེ་གསུངས་པ་འདྲ། རིག་འཛིན་ནད་ལས་བསྐྱབས་པ་ལས་བཀའ་བཅུ་ཐོ་རངས་སྐར་མ་མ་རྒྱས་གོང་། བླངས་པ་ཉི་མའི་འོད་ཀྱིས་མ་ཕོག་པ། ནུས་པ་ཆུ་སྲིན་གཞན་ལས་ཁྱད་དུ་འཕགས། ཅི་ཕྱིར་དྲང་སྲོང་རིགས་ཀྱི་མཐུ་ལས་སོ་ཟེར། འོ་དེ་འདྲ་གསུངས་འདུག་བྱས་ཙང་དེ་བཀའ་བཅུ་ཟེར་རྒྱུ་དེ་ཐོ་རངས་སྐར་མ་མ་རྒྱས་པའི་གོང་དུས་སོགས་ལ་ཆུ་དེ་བླངས་པ་ཡིན་ན། དེ་ནས་སྐར་མ་སྤྱི་དང་ཁྱད་པར་དུ་དྲང་སྲོང་རིགས་ཀྱི་དེ་ནས་འོད་དེ་ཆུ་ལ་ཕོག་ནས། དེ་ནས་ནུས་པ་དེ་ཆུ་སྲིན་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད། བཀའ་བཅུའི་རེག་བྱ་ཉམས་པ་ཟེར། རེག་བྱ་ཉམས་པ་ཟེར་རྒྱུ་དེ་རེག་བྱའི་སྒོ་པགས་པའི་ཚོར་བ་ཉམས་པར་གྱུར་པ་དེ་འདྲ་ཅིག་ལ་རེག་བྱ་ཉམས་པ་ཟེར་བརྗོད་པ་ཡིན་པ་རེད། དཔེར་ན་རེག་བྱ་དེ། པགས་པའི་རེག་བྱ་དེ་ཚོ་གང་ནས་བྱུང་བ་རེད། དེ་ནས་དཔེར་ན་འདི་ནང་ལ་པགས་པའི་ཐོག་ལ་རྩ་དཀར་གྲངས་མེད་པ་ཅིག་གནས་ཡོད་རེད། རྩ་དཀར་གྲངས་མེད་པ་དེ་བདག་པོ་བྱེད་མཁན་དེ། དེ་ནི་ཀླད་པ་ལ་བརྟེན་ནས་བྱུང་བ་རེད། ཀླད་པ་ལ་དེ་རྩ་དེ་བདག་པོ་འཛིན་པ་རྒྱུ་མཚན་དེ་ང་རང་ཚོ་རྒྱུད་ནང་ག་འདྲ་གསུངས་ཡོད་ཟེར་ན། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སོགས་རྩ་ཕྲན་500ས་བསྐོར་ཟེར་གསུངས་ཡོད་བ། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ད་དབང་པོ་ལྔ་ཡོད་རེད་བ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་སྟེ་དབང་པོ་ལྔ་རེད། དེ་ཡིན་དུས་རེག་བྱ་གི་སྒོ་དེ། དེ་ནས་རེག་དབང་ཅིག་རེད། རེག་པའི་དབང་པོ་ཅིག་རེད། ལུས་ཀྱི་དབང་པོ་ཅིག་རེད་བ། འོ་དེ་འདྲ་ཡིན་དུས། དེ་ནས། རེག་བྱ་ཉམས་པར་དྲན་པས་ཟེར། ད་རེག་བྱའི་སྒོ་པགས་པའི་ཚོར་བ་ཉམས་པར་གྱུར་པའི་དོན་དེ་ལ། དེ་ནས་ཆུ་གྲང་མོ་དེ་ད་ལྟ་གོང་དུ་བཀའ་བཅུ་གི་དེ་ཤིན་ཏུ་བསིལ་བ་ཅིག་རེད། བཀའ་བཅུ་དེ་ཤིན་ཏུ་བསིལ་བ་དེ། དེ་ནས་རེག་བྱ་ཉམས་པར་བྱས་ཚོར་བ་མེད་པར་འགྲོ་བའི་བར་དུ་ལ་ད་བཀའ་བཅུ་དེ་དྲན། རེག་བྱ་ཉམས་ཟེར་རྒྱུ་དེ་ཚོར་བ་ཉམས་པ་གི་དོན་དེ་ལྟ་བུ་ཅིག་ཡིན་པ། འདི་ཚོར་བ་ཉམས་པ་ཡིན་པའི་ཤེས་བྱེད་འདྲ་པོ་དེ། ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ལས། ཚོར་བ་མེད་པ་ནི་བེམ་བེམ་པོར་གྱུར་པའོ་ཟེར། འོ་དེ་ལྟ་བུ་ཅིག་ཚོར་བ་མེད་པ་ནི་བེམ་བེམ་པོར་གྱུར་པ་ཟེར། འོ་དེ་འདྲ་པོ་ཅིག་ཞེས་གསུངས་པ་ལས་རྟོགས་ནུས་ཟེར། འོ་དེ་ལྟ་བུ་ཅིག་ཁོ་དེ་ལྟ་ནི། དངོས་སུ་དེ་ལྟ་བུ་ཅིག་ཚོར་བ་མེད་པ་ཟེར་གསུངས་ཡོད་མ་རེད་དེ། རེག་བྱའི་ཚོར་བ་ཉམས་པ་ཞེས། ད་ཚོར་བ་དེ་དེ་ནི་ཅུང་ཟད་ཡོད་པ་དང་སྔོན་མ་ནང་བཞིན་ཚོར་བ་མེད་པར་གྱུར་པ་དེ་ལ་ཚོར་བ་ཉམས་པ་ཞེས་བརྗོད་པ་ཡིན་པ་རེད། དེ་ཚོར་བ་མེད་པ་ནི་བེམ་བེམ་པོར་གྱུར་པ། བེམ་བེམ་པོ་ཟེར་ག་རེ་ཟེར་གི་རེད། འོ་རྡོ་ནང་བཞིན་འདྲ་པོ་ཅིག་དེ་ཚོར་བ་དེ་གསལ་པོ་མེད་པ་དེ་འདྲ་ཅིག་དོན་རེད་བ། འོ་བཀའ་བཅུའི་རེག་བྱ་ཉམས་པར་དྲན་པས། གཉན་འཕྲང་ཡིན་ན་གཟེར་ཞི་འགྲོ་ཟེར། གཉན་གྱིས་དྲངས་པ་ཡིན་ན་དེ་ནི་ཁོ་ཚ་བ་གིས་གདུང་དེ་གྲོགས་ཡོད་པ་རེད་བ། ཚ་བ་གིས་གདུང་དེ་གྲོགས་དེ་ཡོད་པ་ཡིན་དུས་གཉན་འཕྲང་ཡིན་ན་བཀའ་བཅུ་གི་དེ་དྲན་དང་དྲན་པ་དེ་ཡིན་དུས་གཟེར་ཞི་འགྲོ་གི་རེད་གསུངས། ད་དེ་ལ་གཉན་བཅོས་བྱ་ཟེར། ད་གཉན་བཅོས་དེ་ག་རེ་བྱ་གི་རེད། འོ་ཡ། ད་ང་རང་ཚོ་དེ་ནས་བཙན་དུག་རིགས་ལྔ་པོ་གང་རུང་ཡོད་པ་གི་དེ་ནས་སྨན་དེ་གཏོང་དགོས་པ་ཡིན། རྒྱུད་ནང་ལ་དེ་ལ་སྐབས་ལྔར་གནོད་ཅིང་དུག་གིས་གཞོམ་ཟེར་གསུངས་ཡོད་བ། འོ་ད་དུག་ག་རེ་གཏོང་དགོས་རེད་དེ། ང་རང་ཚོ་དུག་ལྔ་གི་རང་གཟུགས་དེ་ཕྱི་ལ་ཕར་འཕྲོས་སོང་དུས་སྨན་ཆེན་དུག་རིགས་ལྔ་ཡོད་པ་རེད། སྨན་ཆེན་དུག་རིགས་ལྔ་པོ་གང་རུང་གི་དེ་འདྲའི་ཡོད་པ་གི་སྨན་དེ། བཙན་དུག་དངོས་ཡིན་ན་འདྲ། ར་དུག་པ་ཡིན་ན་འདྲ། སྲོག་དུག་པ་ཡིན་ན་འདྲ། ག་རེ་ཡོད་ན་ད་འདྲེས་བསྡད་པ་དེ་འདྲ་ཅིག་དུག་ཤས་ཆེ་བའི་སྨན་དེ་འདྲ་ཅིག་གཉེན་པོ་ཅིག་བསྟེན་ནས། དེ་ནི་གཉེན་གྱི་རྩ་བ་དེ་སྲིན་བུ་ཡིན་པས་དེ་བསད། གཉེན་བཅོས་ཅིག་བྱ། རླུང་གྲང་ཡིན་ན་འཕྱུར་འོང་བས་ཟེར། རླུང་གྲང་ཡིན་ན་འཕྱུར་བའི་རྒྱུ་མཚན་ཅི་རེད། རླུང་གྲང་བ་རེད། འོ། རླུང་གྲང་བ་ཡིན་པས་རེད། རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་། གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་གྲང་བའི་མཚན་ཉིད་ཀྱི་ཟུར་གྱིས་གཡོ་བ་རེད། དེ་དང་ཕ་གི་གི་དེ་ནས་བཀའ་བརྒྱུད་རེག་བྱ་གྲང་མོ་དེ་ཉིད་གྲང་བ་དང་གྲང་བ་འཕྲད་པའི་ཚེ་ལ་དེ་རླུང་དེ་ཡར་འཕྱུར་ཡོང་བ་རེད། རླུང་གྲང་ཡོང་ན་འཕྱུར་འོང་བས། དེ་ལ་གཉེན་པོ་ཚྭ། ཚྭ། ལན་ཚྭ་བཅས། སྒོག་ཤ་བཅས། མར་དཀར་བཅས། རྩམ་པ་བཅས་ཕྱེ་ཕུར་བྱས་ནས་གྲིབ་ཕྱིས་འབྱར་ནན་བྱས་པས་ཞིའོ་ཟེར། ཕྱེ་ཕུར་བྱས་ནས་གྲིབ་ཕྱིས་བྱས། གྲིབ་ཕྱིས་སྐུ་ལ་བསྐུ་མཉེ་བྱུག་གསུམ་བྱ་ཟེར་གསུངས་ཡོད་པ། བསྐུ་བ་དང་མཉེ་བ་དང་བྱུག་པ་དང་འདྲ་ཅིག་བྱས། ད་དེ་ཡི་སྟེང་དུ་འབྱར་ནན་བྱ་གསུངས། འབྱར་ནན་ཟེར་རྒྱུ་དེ་འབྱར་འབྱར་གྱི་སྨན་རྣམས་ཤོག་མ་ག་ལ་ཞོ་ཙམ་གཡོས་ནས་ནད་མེད་སྟེང་དུ་ཡང་ཡང་བྱུགས་པའི་སྟེང་འབྱར་གྱི་ཚོགས་འཛིན་པའི་ཕྱིར་སེང་རས་ལྟ་བུས་དཀྲིས་པ་ལ་བྱ་སྟེ། འབྱར་ནས་ནད་མེད་སྟེང་སྨན་ཡང་ཡང་བྱུགས་པའི་དོན་དང་ནད་ནི་གཅིག་སྟེང་གཅིག་བརྩེགས་མར་དཀྲི་བའི་དོན་ཡིན་པར་དེ་ནི་གསུངས་པ་རེད། འབྱར་ནན་ཟེར་གྱི་དེ། འོ་ད་འབྱར་ག་འདྲས་བྱ་དགོས་རེད། ནན་ག་འདྲས་བྱེད་དགོས་རེད། འོ་ད་དེ་དེ་ནས་བྱེད་དགོས་པའི་དོན་འདྲ་པོ་དེ་འདྲས་ཀྱི་རེད་འདུག་ད་འདི་ཚོ་འབྱར་སྨན་གཉིས་འབྱར་དང་ནན་གྱི་གོ་དོན་འདྲ་པོ་ད་དེ་འདྲ་པོ་ཅིག་རེད། འབྱར་ནན་བྱས་པས་ཞིའོ་ཟེར། དེ་ཁོང་སྨན་སྤོས་དཀར་སྐྱུག་པ་དང་ཨ་བརྗེད་སོགས་བསྡེབས་པའང་རྟགས་འཕྲལ་དུ་བྱ་ཟེར། ད་སྤོས་དཀར་སྐྱུག་པ་དེ་རྒྱུད་ཕྱི་མ་ནང་གསུངས་ཡོད་རེད། ཆུ་སེར་གྱི་སྨན་ཅིག་རེད་རེད་བ། སྤོས་དཀར་ཐལ་དཀར་རྡོ་རྗེ་སྲོ་མ་ར། རུ་ཏ་འབྲས་བུ་གསུམ་དང་བ་ཤ་ཀ། ལི་ཁྲི་བྲག་ཞུན་ཀ་ར་གུ་གུལ་སྐྱུག། དྲེད་གྲོང་ཆུ་སེར་ཀོ་ལེ་ཚ་འཁྱུག་འཇོམས་ཟེར། འོ་ད་དེ་སྨན་དེ་རེད། དྲེད་དང་གྲོང་བུ་དང་ཆུ་སེར་དང་དེ་ཚོ་གཉེན་པོ་ཅིག་རེད། ད་འདི་རླུང་སྐྱེ་ཆུང་སྐོར་དེ་རླུང་གི་ནད་རེད། ད་འདི་ལ་ཆུ་སེར་གྱི་བཅོས་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་རླུང་ནད་ཆུ་སེར་དང་བསྡོམས་ནས་ཨ་ནི་པུས་མོ་གི་སྟེང་དུ་ཞེན་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནས་ཁོང་སྨན་དེ་སྤོས་དཀར་སྐྱུག་པ་དེ་བསྟེན་ན་དེ་ནི་ཆུ་སེར་དེ་འཇོམས། སྤོས་དཀར་སྐྱུག་པ་དང་ཨ་བརྗེད་སོགས་བསྡེབས་པ། ཨ་ཀ་བརྗེད་པ་གི་རླུང་དེ་འཇོམས། སྤོས་དཀར་བརྗེད་པ་གི་ཆུ་སེར་དེ་འཇོམས། དེ་གཉིས་བསྡེབས་ན་ཆོག་རེད་གསུངས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ། སྤོས་དཀར་སྐྱུག་པ་དང་ཨ་བརྗེད་སོགས་བསྡེབས་པའམ། ཡང་ན་རྟགས་འཕྲལ་དུ་གཏོང་གསུངས། ད་སོགས་པའི་ཁོངས་སུ་ཨ་ཀ་བརྗེད་པ། རྒྱུད་ཀྱི་ཨ་ཀ་བརྗེད་པ་མ་གཏོགས་ན་གཞན་མ་དེ་དེ་ནས་འབྲོང་རྩེ་ཨ་བརྗེད། དྲང་སྲོང་ཨ་བརྗེད། འོ་དེ་འདྲ་ཡོད་པ་དེ་ཚོ་ཐམས་ཅད་དང་སོགས་བསྡེབས་པ་དེའི་ཁོངས་སུ་གཏོང་ན་དེ་མི་འགྲིག་པ་མེད་པ་ཡིན། དེ་བཞིན་དུ་དེ་ནས་ཨ་ཀ་15་འདྲ་པོ་དང་། ཨ་ཀ་20་འདྲ་པོ་དང་ད་དེ་ཚོ་ཐམས་ཅད་གང་ལ་གང་འོས་སུ་སོགས་པའི་ཁོངས་སུ་གཏོང་ན་མི་མཐུན་པ་མེད་པ་རེད། སོགས་བསྡེབས་པའམ་རྟགས་འཕྲལ་དུ་གཏོང་ཟེར། བསྡེབས་ན་དུས་གཅིག་ཏུ་གཞོམ་པ་རེད། རྟགས་འཕྲལ་གཏོང་ན་དེ་ནི་སྔ་དྲོ་དེ་ཆུ་སེར་འཇོམས་པའི་གཉེན་པོ་དེ་སྤོས་དཀར་སྐྱུག་པ་དེ་གཏོང་། དགོང་མོ་རླུང་གི་དུས་སུ་ལ་ཨ་ཀ་བརྗེད་པའམ་ཡང་ན་རླུང་སྨན་གང་རུང་ཞིག་གཏོང་། དེ་འདྲ་བྱས་ན་དེ་ནས་རྟགས་པར་བྲལ་ཞེས་བརྗོད་པ་ཡིན་པས། དེ་གཉིས་བར་དུ་ལ་སྨན་གཞན་མེད་པར་བྱས་ནས་དེ་འདྲ་བྱས་ན་རྟགས་པར་བྲལ་ཟེར། དེ་ལྟ་བུ་ཅིག་ཟེར་བ་ཡིན་པ་རེད། འོ་ད་རྟགས་པར་བྲལ་ནས་ནད་སྣ་གཉིས་འདྲེས་པའི་ནད་ལ་དཀའ་ཐུབ་སོགས་སུ་གཉེན་པོའི་སྨན་གཉིས་རྒྱབ་བསྣོར་ནས་གཏོང་བ་ལ་བྱ། དེ་ཡིན་པའི་ཤེས་བྱེད་དེ་ཀོང་རོང་སྨན་བླ་དོན་གྲུབ་ཀྱིས་དཔལ་ལྡན་ཆོས་ཀྱི་དཀའ་བའི་གནས་རྣམས་ལེགས་པར་བཀྲོལ་བ་རིན་ཆེན་གསེར་གྱི་ལྡེ་མིག་འམ་ལེགས་བཤད་འཕྲུལ་གྱི་ལྡེ་མིག་ནང་རྟགས་པར་བྲལ་ནས་ནད་སྣ་གཉིས་རེ་འདྲེས་པ་ལྡན་པའི་ནད་ལ་ངེས་པར་རང་རང་གི་གཉེན་པོའི་སྨན་གཉིས་རྒྱབ་བསྣོར་བ་ཉིན་ཞག་གི་གདོང་དུས་སོ་སོ་སྔ་ཕྱི་བྱས་ནས་གཏོང་བ་ལ་བྱའོ་ཟེར། འོ་དེ་འདྲ་བོ་ཅིག་གསུངས་འདུག་ཞེས་གསུངས་ཤིང་གཞན་དུ་བདེ་བའི་འདོད་འཇོ་ལས། རྟགས་བྲལ་བྱ་བ་ནི་གཉིས་རྒྱབ་བསྣོར་བ་སྟེ་ཉིན་ཞག་གཅིག་ལ་བསིལ་དྲོད་སྔ་ཕྱི་བསྟེན་པའོ། དེ་འདྲ་ཅིག་གསུངས་འདུག་ནད་ཚ་གྲང་གཉིས་འདྲེས་པའི་སྐབས་སུ་ཚ་གྲང་སོ་སོའི་གཉེན་པོའི་སྨན་གཉིས་སྔ་ཕྱི་ལྟག་སྤྲོད་དུ་གཏོང་དགོས་པ་ལ་དམིགས་ནས་གསུངས་པ་ལས་ལྟག་སྤྲོད་ཐམས་ཅད་འགྱུར་བ་མེད་པ་དེ་ལྟ་བུའི་འཁོར་བ་གི་དོན་དུ་མ་རེད་ལ། འོ་དེ་འདྲ་ཡིན་དུས་ལྟག་སྤྲོད་ཟེར་གྱི་དེ། ཁ་ཤས་ཀྱིས་ལྟག་སྤྲོད་ཟེར་གྱི་དེ། དེ་ནི་བསིལ་དྲོད་གཉིས་ཀྱི་རྒྱབ་བསྣོར་བ་འདྲ་པོ་དེ་འདྲ་ཅིག་དེ་འདྲ་བྱས་ནས་ཡང་རྩོམ་དེ་འདྲ་སྦྱོར་འདུག་ འདི་ཚེ་ནོར་འགྲོ་གི་རེད་ད། འདི་ཚེ་ནོར་འགྲོ་གི་རེད། ཚ་གྲང་གཉིས་འདྲེས་པའི་ནད་ཡིན་ན་བསིལ་དྲོད་གཉིས་སྦྱར་ནང་ནས་བཏགས་གྲོལ་གཏོང་བ་དེ། དེ་ནི་དཔེར་ན། བདེ་བའི་འདོད་འཇོ་ནང་ལ་ཤན་པ་ཚེ་དབང་གིས་བཏགས་གྲོལ་ཆེ་བ་ནི་གཉིས་སྦྱར་བསྣོར་བ་སྟེ་ཉིན་ཞག་གཅིག་ལ་བསིལ་དྲོད་སྔ་ཕྱི་བསྟེན་པའོ་ཟེར་གྱི་སྟེ། ནད་ཚ་གྲང་གཉིས་འདྲེས་བསྡད་པའི་སྐབས་སུ་དགོངས་ནས་གསུངས་པ་རེད་མ་གཏོགས་ཐམས་ཅད་ལ་འབྱོར་བ་མེད་པ་དེ་གསུངས་པ་རྩ་བ་ནས་མ་རེད། འདི་བཏགས་གྲོལ་ཟེར་དེ་གང་ལའང་བཏགས་གྲོལ་བྱེད་ཆོག་པ་རེད། རྟག་པར་བཀྲེས་ཟེར་གྱི་དེ་རྒྱབ་བསྣོར་ནས་སྔ་དྲོ་དེ། དེ་ནས་བསིལ་སྨན་གྱིས་གཏོང་། དགོང་མོ་དེ་དྲོད་སྨན་གྱིས་གཏོང་ན་དེ་ལྟ་བུ་རེད། དེ་འདི་མཐའ་གཅིག་ཏུ་བསིལ་དྲོད་གཉིས་ཡིན་གཅིག་མིན་གཅིག་བཏགས་གྲོལ་ཐམས་ཅད་ལ་བསིལ་དྲོད་གཉིས་དེ་འདྲ་དགོས་པ་དེ་ངེས་པ་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་ནས་རྟག་པར་བཀྲེས་ཟེར་རྒྱུ་དེ་ལྡན་པའི་ནད་ཀྱི་བཅོས་ཐབས་ཅིག་རེད། ལྡན་པའི་ནད་ཀྱི་བཅོས་ཐབས་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་ལ་དོན་དེ་རྟག་བཀྲེས་ཟེར་རྒྱུ་དོན་དེ་ཚོ་ཐམས་ཅད་དེ་གཟབ་གཟབ་ཡག་པོ་བྱས་གོ་རྒྱུ་དེ་གལ་ཆེན་པོ་རེད་འདུག་མ་གཏོགས་ཡང་ཁ་ཤས་ཀྱིས་དེ་ནོར་བསྡད་པ་འདྲ་པོ་དེ་འདྲ་བྱས་ནས་རྩོམ་བྲིས་བསྡད་པ་དེ་འདྲ་མཐོང་བྱུང་། འདི་ཚོ་དེ་འདི་ལྟར་བྱས་པ་ཡིན་ན་མཐའ་གཅིག་ཏུ་དེ་བཏགས་གྲོལ་ཟེར་དེ་ཡིན་ན་རྒྱུད་གོང་འོག་ཐམས་ཅད་ཀྱིས་བསྟན་ན་དེ་ག་འདྲ་ཅིག་ཧ་གོ་གི་རེད། ང་རང་ཚོ་རྒྱུད་ཀྱི་འགྲེལ་པ་དེ་ཚོ་ལ་སྐབས་ཐོག་སྐབས་ཐོག་གི་འགྲེལ་བསྡད་པ་དེ་སོ་སོའི་མ་ཁའི་ལ་རྒྱ་འདྲ་པོ་ཅིག་ཁོ་གོང་སོ་སོའི་འདོད་པ་དང་མཐུན་པ་ཅིག་འདི་བྱས་ནས་འདི་བྱས་ནས་ད་རང་བཟོ་རེད་འགྲོ་གི་རེད། རྒྱུད་གོང་འོག་ཐམས་ཅད་ལ་དེ་བསམ་བློ་གཏོང་རེད་བ། རྟག་བཀྲེས་ཟེར་ཅིག་ཡང་ན་རྟག་པར་བཀྲེས་སམ་དུས་གཅིག་གཞོམ་ཟེར། དེ་སྤྱི་ལ་ཁྱབ་པ་བསྟན་ནས་གསུངས་པ་རེད་མ་གཏོགས་ནད་ཚ་གྲང་གཉིས་ཀྱི་སྐོར་དེ་མ་རེད། འོ་དེ་ལྟ་བུ་ཅིག་འདི་ཚོ་ཐོག་ལ་དེ་ནས་བལྟས་ཚེ་ལོ་ཆུང་བ་དེ་ཚོ་གི་གཟབ་གཟབ་འདྲ་པོ་ཅིག་རྒྱུད་གོ་བ་ལེན་དུས་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་འོ་ཡ་སྐུ་ཚེ་རེད། ད་དུས་ཚོད་ཟིན་སོང་། ཨ་ནི་ང་ཚོ་མཚམས་དེ་ལ་བཞག་ཨ་ནི་དྲི་བ་འདྲ་པོ་བྱོས་ན་བལྟས་ཚེ་དྲིས་དང་། དེ་ནས་གལ་ཆེན་མ་རེད་ཨོ། ཨ་ནི་ངས་ག་ཚོད་ཤེས་ཤེས་འདྲ་པོ་ཟེར། ཉི་མ་རང་གི་བལྟས་ཚེ་ཀྱི་ལོ་ཆུང་བ་དེ་ཚོ་བལྟས་ཚེ་ཕན་ཤེས་འདྲ་པོ་ཅིག་ཆེ། དེ་འདྲ་ཡིན་དུས་སང་ཉིན་འགོ་ཚུགས་བལྟས་ཚེ་དྲི་བ་འདྲ་པོ་བཏོན། བརྡར་ཤ་འདྲ་པོ་བཅད། དེ་འདྲ་བྱས་ན་བལྟས་ཚེ་ཡང་ཐེ་ཚོམ་གྱི་མདུད་པ་ཟེར་དེ་འཕྲོ་ཐུབ་པ་འདྲ་པོ་ཅིག་དེ་འདྲ་ལ་ཕན་ཤེས་ཆེ། བལྟས་ཚེ་གསུངས་ན་ཡག་པོ་འདུག་འོ་ཡ་ཐུགས་རྗེ་ཆེ་ལགས། དྲོད། སློབ་སྦྱོང་ཡོད་ས་དེ། ཐག་རིང་པོ་མ་རེད་མ་རེད་བ། ཐག་ཉེ་རེད་ཤག་དེ། ཅི་ཟེར་ཀོ་ཀྲུང་རེ་ཡུལ་ཁ་ཡོད་ཡིན་ས་དེ་རེད་བ། རེད་ཀྱང་། ཨོ་རེད་རེད། ང་དོ་ན་དེ་ཚོ་འགྲོ་ཡིན། ལགས་སོ། ང་དོ་ན་སྨན་བཅོས་དེ་བྱས་ཡིན། རྒན་ལགས་ལ། ཨོ།